སློབ་ཕྲུག་རྣམ་པ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་མུ་མཐུད་བྱས་ང་རང་ཚོ་ཀློག་རྩལ་གྱི་སྦྱོང་བརྡར་འདི་སྦྱོང་བརྡར་བྱེད་ཡ་ཡིན་ད་རེད་བ། ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཤོ་ལོ་ཀ་གཅིག་འདི་ང་རང་ཚོ་ཆ་ཚང་མཉམ་དུ་ཀློག་རྩལ་སྦྱོང་བརྡར་བྱེད་ཡ་ཡིན་ད། དེ་རིང་གི་ཤོ་ལོ་ཀ་འདི་ལ་ཡ་ཚེ་འདི་བློས་གཏོང་བ་དེ་རྒྱལ་སྲས་ལག་ལེན་ཡིན་ཟེར་བརྗོད་རེད་བ། འོ་དེ་ཡིན་ད། ལགས་སོ། ཨ་ནི་རྒྱུན་ལྡན་ལྟར་ནམ་རྒྱུན་རྣམ་པ་ཚོས་སྐད་ཤུགས་ཆེན་པོ་རྒྱག་ཡ་དེ་གལ་ཆེན་པོ་ཡིན་ད། མང་པོ་ཅིག་གིས་སྐད་ཆེན་པོ་ཞེ་དྲག་རྒྱབ་ཀྱི་མི་འདུག་ཨ། སྐད་ཆེན་པོ་རྒྱབ་ནས་ཀློག་ཨ། ནོར་ན་གལ་ཡོད་མ་རེད་རོ། སྐད་ཤུགས་ཆེན་པོ་བྱས་ཨ་ནི་སྒྲ་དེ་ག་རེ་ཀློག་པ་དེ་དག་པོ་གསལ་པོ་བྱས་ནས་རོ། འོ་ན་བྲེལ་བ་མེད་པ་བྱས་ལྷོད་ལྷོད་བྱས་ནས་ཀློག་ཡ་ཡིན་ད། དང་པོ་ང་ཚོ་སྦྱོར་ཀློག་རྒྱག་གི་ཡིན་ད། ངའི་རྗེས་ལ་རྗེས་ཟློས་བྱེད་ཤོག་ཨ། ཡ་ཞབས་ཀྱུ་ཡུ་ན་ཡུན། ར་གི་གུ་རི་ང་རིང་། འོ་ག་ར་བཏགས་གྲ་ན་རོ་གྲོ་ག་ས་འགྲོགས། པ་འ་གི་གུ་འི། མ་འོ་ཛ་མཛའ། བ་འོ་ཤ་འགྲེང་བུ་ཤེ་ས་བཤེས། ས་ན་རོ་སོ། ས་ན་རོ་སོ་ར་སོར། འོ་བ་ར་བཏགས་བྲ་ལ་བྲེལ། འོ་བ་བཏགས་བྷེ། པ་ས་པས། བ་འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་བསྒྲུབས། པ་འ་གི་གུ་འི། ན་ན་རོ་ནོ་ར་ནོར། ར་ཛ་བཏགས་རྫ་ས་རྫས། ཤ་ཞབས་ཀྱུ་ཤུ་ལ་ཤུལ། ད་ཞབས་ཀྱུ་དུ། ལ་ཞབས་ཀྱུ་ལུ་ས་ལུས། ལ་ཞབས་ཀྱུ་ལུ་ས་ལུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། མ་འོ་ག་ར་བཏགས་གྲ་ན་རོ་གྲོ་ན་མགྲོན། ཁ་ང་ཁང་། ར་ན་བཏགས་རྣ་མ་རྣམས། ཤ་འགྲེང་བུ་ཤེ་ས་བཤེས། མ་འོ་ག་ར་བཏགས་གྲ་ན་རོ་གྲོ་ན་མགྲོན། པ་ན་རོ་པོ་ས་སྤོས། འོ་བ་ན་རོ་བོ་ར་བོར། ཚ་འགྲེང་བུ་ཚེ། འོ་ད་གི་གུ་དི། བ་ལ་བཏགས་བླ་ན་རོ་བློ་ས་བློས། བ་འོ་ཏ་ང་བཏང་། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ལ་ག་ལག་ལ་འགྲེང་བུ་ལེ་ན་ལེན། ཡ་གི་གུ་ཡི་ན་ཡིན། འོ་འདུག་སེ་བྱས། ད་འདིའི་རྗེས་ལ་ཡ་འདི་ཡིན་ད། ང་རང་ཚོ་ཧྲོམ་འདོན་བྱས་ཡིན་ད་ར། ཡུན། རིང་། འགྲོགས། པས། མཛའ། བཤེས། སོ། སོར། བྲེལ། འབད། པས། སྒྲུབ། པས། ནོར། མཛད། ཤུལ། དུ། ལུས། ལུས། ཀྱི། མགྲོན། ཁང་། རྣམས། བཤེས། མགྲོན། སྤོས། བོར། ཚེ། འདི། བློས། བཏང་། རྒྱལ། སྲས། ལག་ལེན། ཡིན། འོ་ཡ་ད་དེས་མགྱོགས་བཏང་གིན་ད་ར་བ། ཡུན། རིང་། འགྲོགས། པས། མཛའ། བཤེས། སོ། སོར། བྲེལ། འབད། པས། སྒྲུབ། པས། ནོར། མཛད། ཤུལ། དུ། ལུས། ལུས། ཀྱི། མགྲོན། ཁང་། རྣམས། བཤེས། མགྲོན། སྤོས། བོར། ཚེ། འདི། བློས། བཏང་། རྒྱལ། སྲས། ལག་ལེན། ཡིན། ད་མགྱོགས་བཏང་གིན་ད། ཡུན། རིང་། འགྲོགས། པས། མཛའ། བཤེས། སོ། སོར། བྲེལ། འབད། པས། སྒྲུབ། པས། ནོར། མཛད། ཤུལ། དུ། ལུས། ལུས། ཀྱི། མགྲོན། ཁང་། རྣམས། བཤེས། མགྲོན། སྤོས། བོར། ཚེ། འདི། བློས། བཏང་། རྒྱལ། སྲས། ལག་ལེན། ཡིན། ཡུན། རིང་། འགྲོགས། པས། མཛའ། བཤེས། སོ། སོར། བྲེལ། འབད། པས། སྒྲུབ། པས། ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། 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 ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན།